ད་ལོ་ང་རང་ཚོ་གི་དབྱར་རྩྭ་དགུན་འབུ་གི་འབུ་དེ་གོང་ཡར་མ་འཕར་ན་འདྲ་མཉམ་མ་ཡིན་པ་རེད། དེ་མི་མང་པོ་ཅིག་གིས་ད་ལོ་གསེར་གོང་ཆེན་པོ་འཕར་ཡོད་རེད་ཟེར་ནས་བཤད་གི་ཡོད་རེད། དོན་ངོ་མ་བཤད་ན་གསེར་གོང་ཚད་འཕར་ཡོད་རེད་ཟེར་ན་འཕར་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་མི་མང་དངུལ་སྒོར་གྱི་གོང་ཚད་དེའམ་མི་མང་དངུལ་སྒོར་གྱི་རིན་ཐང་དེ་མར་ཆུང་སོང་བ་རེད། དེ་རྒྱུ་མཚན་གང་རེད་ཟེར་ན་ད་ལོ་ཙམ་མ་རེད། ན་ནིང་ད་ལོ་ལོ་མང་པོ་གི་ནང་དེ་ནས་ཚོད་མ་ཡིན་ན་རེད། དེ་ལས་གཞན་པ་གློག་རིགས་ཡིན་ན་རེད། ཅ་ཁ་ཆེ་ཡིན་ན་ཚང་མ་དེ་གོང་ཚད་ཡར་འཕར་ཡོད་རེད། དེ་འཕར་འགྲོ་རྒྱུ་རྩ་བ་ཅི་རེད་ཟེར་ན། དེ་ནས་མི་མང་དངུལ་སྒོར་གྱི་རིན་ཐང་ཆུང་རུ་སོང་བའི་རྒྱུ་མཚན་གྱིས་དེ་ནས་ཅ་ཁ་ཅི་ཉོ་ན་ཡང་སྒོར་མོ་མང་པོ་དགོས་བསྡད་པ་འདྲ་བོ་ཅིག་རེད། དེ་ནང་བཞིན་ང་རང་ཚོས་ད་ལོ་དབྱར་རྩྭ་དགུན་འབུ་གོང་ཆུང་འདུག་ཟེར་ནས་བཤད་འདུག་མཁན་དེ་ཚོ་ཚང་མ་དེ་བཙོག་པ་འདྲ་མོ་རེད་ཚར། ཅི་རེད་ཟེར་ན་དབྱར་རྩྭ་དགུན་འབུ་དེ་དེ་འདྲ་གི་རིན་ཐང་ཆེན་པོ་ཅན་རེད། དེ་ནི་དེ་མ་ཚད་པ་གི་ང་ཚོ་མཐོ་སྒང་གི་ས་ཆ་ནས་སྐྱེས་པའི་དབྱར་རྩྭ་དགུན་འབུ་དེ་ཡིན་ན་ཁོ་སྐྱེ་དཀའ་པོ་ག་འདྲ་ཅིག་འདུག་དེ་བརྐོ་བ་ལ་འགྲོ་དགོས་ན་ཞིང་འབྲོག་མང་ཚོགས་དེ་ཚོ་གིས་དཀའ་ལས་ག་ཚད་རྒྱག་དགོས་ཀྱི་འདུག་གྲ་སྒྲིག་ག་ཚད་བཟོ་དགོས་ཀྱི་འདུག་ལོ་གཅིག་གི་ནང་ནས་ག་ཚད་བརྐོ་རྒྱུ་འདུག་ཉི་མ་རེ་ལ་ག་ཚད་ལངས་ཀྱི་འདུག་ཅིག་བསམ་བློ་གཏོང་ན་ད་དེ་གོང་ཚད་ཡར་ཅིག་མ་འཕར་ན་དངོས་གནས་དེ་ནས་འདྲ་མཉམ་མ་ཡིན་པ་རེད་འདུག་ལེ། རྒྱུ་མཚན་ཅི་རེད་ཟེར་ན། དེ་ནས་གསེར་དེ་ལ་སྒོར་མོ་མང་པོ་ཡར་འཕར་འདུག་ད་ལྟ་དངུལ་ཁང་ནང་ནས་ཉོ་དགོས་ན་ཕལ་ཆེར་ཁེ་གང་ལ་སྒོར་མོ་600་ཡས་མས་དགོས་ཀྱི་ཡོད་རེད། ཡིན་ན་ཡང་གསེར་ཚོང་ལས་ཟེར་མཁན་གྱི་ཚོང་རྟགས་ཕིང་ཕན་འདྲ་མི་འདྲ་གི་འདི་ནས་ཉོ་དགོས་ན་དེ་ནས་སྒོར་མོ་700་ལྷག་དགོས་ཀྱི་འདུག་ལེ། ད་དེ་ཚོར་ཅིག་བསམ་བློ་གཏོང་ནས་རིམ་པ་བཞིན་དུ་བལྟས་པ་ཡིན་ན་ད་ལོ་ང་རང་ཚོ་གི་དབྱར་རྩྭ་དགུན་འབུ་གི་འབུ་དེ་གོང་ཡར་མ་འཕར་ན་འདྲ་མཉམ་མ་ཡིན་པ་རེད། དེ་རྒྱུ་མཚན་གྱིས་འབུ་ཚོང་རྒྱག་མཁན་ཚང་མ་ཡིན་ན་ཡང་དེའི་ཐོག་ལ་ཤུགས་རྒྱག་བསམ་བློ་གཏོང་ནས་དེ་ནས་དབྱར་རྩྭ་དགུན་འབུ་གི་གོང་ཚད་དེ་ཡར་འགྲོ་ཐབས་ཀྱི་ཐོག་ལ་བསམ་བློ་གཏོང་འབད་བརྩོན་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པའི་རྩ་བ་དེ་ཡང་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་མང་ཆེ་བ་དེ་དེ་ལ་བརྟེན་ཡོད་རེད། དེ་རྒྱུ་མཚན་གྱིས་ཁྱེད་རྣམ་པའི་ཚང་མས་སྙིང་དམར་དང་དྲུག་དྲུག་དྲུག་དང་འཇིབ་ཀ་མང་ཙམ་བཟོས་ནས་ང་ཚོ་ཚང་མས་འདི་ལ་ཤུགས་ཅིག་རྒྱབ། ཁ་དྲོ་བཀྲ་ཤིས།